ངས་ལབ་ཡིན། ཨ་ཡ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ད་འདུས་པ་མ་ཞུ་ཡ་མེད། དེ་རིང་ད་འོས་གཞི་ལྷན་ཁང་འགན་འཛིན་མཆོག་ནས་འདི་ནི་ཨ་སྤེན་པ་ཚེ་རིང་ལ་དངོས་གནས་ཁོ་ར་ཅེ་ངའི་སྐད་ཆ་དྲང་པོ་བཤད་ཡོད་ད་རོ། ད་མདོ་སྨད་དང་དབུས་གཙང་གཉིས་དངོས་གནས་ཁོ་ར་དཔུང་སྒྲིག་བྱས་ནས་སྤེན་པ་ཚེ་རིང་ལ་ད་འོས་ཤོག་སྤྲད་བྱས་ནས་ད་དེ་རིང་སྤེན་པ་ཚེ་རིང་རྒྱལ་ཁ་ཐོབ་པ་རེད་ཟེར་འོས་གཞི་ལྷན་ཁང་འགན་འཛིན་གྱིས་མར་གསལ་བསྒྲགས་བྱས་སོང་ཨ། དེ་སོང་ཙང་ད་འོས་གཞི་ལྷན་ཁང་འགན་འཛིན་ལ་ང་དམིགས་བསལ་གྱི་ཡིད་ཆེས་གང་མེད་རོ། དང་པོ་ནས་བདེན་པ་བྱེད་མཁན་དྲང་པོ་བྱེད་མཁན་ཟེར་ནས་དཀོན་མཆོག་དཔང་དུ་བཙུགས་བྱས་ནས། དེ་ནས་འོས་ཤོག་འགོ་བཙུགས་དུས་ནས་དེ་ནས་བསྟན་པ་བཤིག་ཡས་དེ་འགོ་བཙུགས་བྱས་ནས། དེ་ནས་སྤེན་པ་ཚེ་རིང་ལོ་ལྔ་ལག་པ་སྟོང་པ་སྟོང་རྐྱང་འགྲོ། དེ་ནས་དུས་ཚོད་རྫོགས་འགྲོ་ཆེད་དུ་གཞིས་ཆགས་ནང་ལ་འགྲོ་ནས་ཁོ་གི་རོགས་པ་བྱེད་མཁན་ཁང་པ་རྒྱག་མཁན་གཅིག་བྱེད་མཁན་གཉིས་བྱེད་མཁན་ལན། ད་གང་ཅི་གཡོ་སྒྱུ་ཁྲམ་གསུམ་ད་འོས་ཤོག་ཐོབ་ཡག་གི་ཀུན་ཏུ་བླངས་ནས་ད་འགྲོ་ཆོག་དེ་ཚོ་རྩ་བ་ཉིད་ནས་ཁོ་ར་འོས་གཞི་ལྷན་ཁང་འགན་འཛིན་གྱིས་ཡག་པོ་གཟིགས་ཐུབ་གནང་མ་སོང་། དེ་སོང་ཙང་ད་ད་ལོ་གི་འོས་ཤོག་དེ་ལ་ང་རྩ་བ་ཉིད་ནས་ཁོ་ར་ད་ང་ཚོ་ཡིད་ཆེས་མེད་རོ། ཨ་ནི་ཡང་མདོ་སྨད་དང་དབུས་གཙང་གཉིས་ད་དངོས་གནས་ཁོ་ར་ཅིག་དཔུང་སྒྲིག་བྱས་ནས་སྤེན་པ་ཚེ་རིང་ཡར་བཞག་སོང་། དབུ་ཁང་ཚང་སྐལ་བཟང་རྡོ་རྗེ་ལ་ཕམ་ཁ་སྤྲད་ཀྱི་ཀུན་སློང་དེ་འཁྱེར་བྱས་ནས། དང་པོ་རང་ནས་འོས་ཤོག་འགོ་བཙུགས་དུས་ནས་དང་པོ་ནས་དབུ་ཁང་ཚང་སྐལ་བཟང་རྡོ་རྗེ་ལ་ད་ང་ཚོ་མདོ་སྟོད་ལ་ད་ཅིག་ཁ་གཏད་བཅག་ཡག་འདྲ་པོ་བྱས་བྱས་རོ། ལྷ་དང་སྲུང་མ་རྫུན་མ་བསྟེན། དེ་ནས་ད་ཅིག་དེ་འདྲ་འདྲ་པོ་བྱས་ནས། དེ་ཚོ་ཧ་ལས་གོང་ནས་བློ་ཕམ་པོ་བྱུང་རོ། ད་ལོ་གི་འོས་ཤོག་དེ། བྱེད་སྟངས་སྤེན་པ་ཚེ་རིང་ཁོ་ར་དངོས་གནས་ཁོ་ར་ཅིག་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ལོ་ལྔའི་ནང་ལ་དངོས་གནས་ཁོ་ར་བྱས་རྗེས་ཡག་པོ་བཞག་བྱས་ན་ད་ལོ་ཡང་བསྐྱར་ལོ་ལྔ་ཡར་བཞག་པས་ན་ང་ཚོ་ལ་ཅོག་རིན་པོ་འགྱོད་པ་མེད། སྐྱོན་བརྗོད་བྱེད་དགོས་ཡ་གང་ཡང་མེད། ཡིན་ན་ཡང་སྤེན་པ་ཚེ་རིང་ལོ་ལྔ་སྟོང་པ་འགྲོ་བཞིན་དུ་ད་དུང་དེ་འདྲའི་འོས་ཤོག་དཔེར་ན་གྲངས་འབོར་ཆེན་པོ་དེ་འདྲ་གི་ཐོག་ནས་བརྒྱུད་ནས་དངོས་གཞི་ལ་བསྐྱོད་ནས་འོས་ཤོག་དཔེར་ན་ཅིག་བླུག་མ་དགོས་པ་དེ་འདྲའི་རྒྱལ་ཁ་ཐོབ་ཡ་བྱུང་རོགས། དེ་ལ་ང་ཚོ་རྩ་བ་ཉིད་ནས་ཁོ་ར་ད་ངོས་ལེན་བྱེད་ཐབས་ཁོ་ར་མེད་ཟེར་ལབ་ཡོད་རོགས། དེ་ནས་དེ་ང་རང་གི་ཕྱོགས་ནས་ད་འབོད་སྐུལ་ཡིན། དེ་ནས་མདོ་སྟོད་མི་མང་ཚང་མ་ཡག་པོ་གསན་འཇོག་གནང་རོགས་བྱེད་རོགས། དངོས་གནས་ཁོ་ར་ད་ཀྱི་དངོས་གནས་བྱས་ན་ད་ཆོལ་ཁ་གསུམ་ཆ་ལ་དངོས་གནས་ཁོ་ར་ཉེ་རིང་བྱས་ན་ཡག་པོ་ཡོད་མ་རེད། ཡིན་ན་ཡང་སོ་སོའི་ངོས་མེད་ལ་དེ་འདྲ་བྱས་ནས་བརྙས་བཅོས་བཏང་བསྡད་པའི་སྐབས་སུ་ཨ་ནི་མདོ་སྟོད་མི་མང་ལ་ངས་དངོས་གནས་ཁོ་ར་ད་འབོད་སྐུལ་ཞུ་ཡ་ཡིན་རོགས། མདོ་སྟོད་མི་མང་གང་མང་མང་ཅིག་ད་ལོ་ལྔ་སྤེན་པ་ཚེ་རིང་བོད་ནང་སྲིད་སྐྱོང་གི་རིང་ལ་དངོས་གནས་ཁོ་ར་ད་བོད་མི་སྒྲིག་འཛུགས་ལ་ཁྱོན་ནས་ཇུས་གཏོགས་མེད་པ་བྱས་ནས་རང་བཙན་ལག་དེབ་ལྗང་ཁུ་དེ་ཚོ་པེ་ཤག་རྩ་བ་ཉིད་ནས་སྤྲད་མི་དགོས་རོགས། མ་སྤྲད་པ་བྱས་ནས་དངོས་གནས་ཁོ་ར། ཨོ་ད་དེ་འདྲ་བྱས་ནས་ང་ཚོ་ཚུར་ལ་དངོས་གནས་ཁོ་ར་ད་ཅི་ཡ་སྐྱག་ཆ་བྱས་ནས་ཚུར་ལ་དངོས་གནས་མི་ལ་མི་ཡིས་མཐོང་མ་བྱས་བརྙས་བཅོས་བཏང་ནས་དབུས་གཙང་དང་མདོ་སྨད་གཉིས་དངོས་གནས་དཔུང་སྒྲིག་བྱས་ནས་ད་ལོ་འོས་ཤོག་བླུགས་ནས་སྤེན་པ་ཚེ་རིང་ཡར་སྐྱེལ་རེད་བ། དེ་ཚོ་ལ་འདི་ལ་ང་ཚོ་གི་བློ་ཕམ་ཡོད། དེ་ནས་ཅེ་ད་མདོ་སྨད་དང་དབུས་གཙང་གཉིས་ཀྱི་དཀྱིལ་ན་ནས་དབུས་གཙང་དང་ད་ཅེ་ཨ་མདོ་གཉིས་ཀྱི་ཕྱོགས་ནས་ཁམས་པ་དང་མདོ་སྟོད་ལ་དེ་ནས་ཡང་ཆོལ་གསུམ་བོད་རིགས་སྤུན་ཟླ་འདུ་ཤེས་ཡོད་ལབ་ཡ་དེ་ལ་ངས་ཡིད་ཆེས་རྩ་བ་ཉིད་ནས་མེད། ད་ལྟ་བར་དུ་ང་ཚོ་མདོ་སྟོད་མི་མང་ལ་དཀའ་ངལ་ག་ཚོད་འཕྲད། ང་ཚོ་དགེ་བའི་བཤེས་གཉེན་དེ་ཚོ་ལ་དཀའ་ངལ་ག་ཚོད་འཕྲད། དེའི་སྐབས་སུ་དེ་ནས་ཡང་མདོ་སྨད་དང་དབུས་གཙང་གི་མི་གཅིག་ཡང་ཡར་ལངས་བྱས་ནས་དེའི་ཐོག་ལ་རྩ་བ་ཉིད་ནས་གདུང་སེམས་མཉམ་སྐྱེད་དང་སྐད་ཆ་བཤད་མཁན་བྱུང་མ་སོང་རོགས། དེ་སོང་ཙང་ང་ཚོ་ཧ་ལས་ཀྱི་བློ་ཕམ་ཆེན་པོ་ཡོད། དེ་ནས་ད་ཅིག་འོས་གཞི་ལྷན་ཁང་འགན་འཛིན་གྱིས་ད་སྤེན་པ་ཚེ་རིང་ཐོབ་པའི་སྐབས་སུ་ཁོ་དགའ་དགའ་སྤྲོ་སྤྲོ་བྱས་ཏེ་ད་དང་པོ་རང་ནས་ཅིག་འོས་ཤོག་དེ་སྤེན་པ་ཚེ་རིང་གིས་ཡང་ཅིག་སྤེན་པ་ཚེ་རིང་ལ་རྒྱལ་ཁ་ཐོབ་ཡས་དང་པོ་རང་བྱས་ཚར་འདུག་བ། བྱས་ནས་འཆར་གཞི་བཏིང་ཚར་འདུག་བ། ད་མི་ལྐུགས་པ་དེ་ཚོ་ཧ་མ་གོ་ན་ད་དུང་ལག་དེབ་ལྗང་ཁུ་དེ་ཁུར་ནས་འགྲོ་འདུག་བ་བྱས་རེད་མ་གཏོགས་དང་པོ་རང་ནས་འཆར་གཞི་བཏིང་ཚར་རེད། སྤེན་པ་ཚེ་རིང་ལ་འོས་ཤོག་སྤྲད་ཡག་གི། དེ་སོང་ཙང་མདོ་སྨད་དང་དབུས་གཙང་གཉིས་དཀོན་མཆོག་དཔེ་ད་དེ་ཚོ་དངོས་གནས་སོང་ག་ལོ་དེ་དཔེ་ཐབས་སྡུག་པོ་རེད། དངོས་གནས་ཐབས་སྡུག་རེད་ད། སྤེན་པ་ཚེ་རིང་ཁོ་གི་ལོ་ལྔའི་ནང་ལ་ཁོ་རང་གིས་གང་ཐུབ་ཐུབ་བྱས་ནས་དངོས་གནས་ཁོ་རང་ཅིག་རྒྱུག་དགོས་ས་འགྲོ་དགོས་ས་འགྲོ་བཤད་དགོས་ས་བཤད། ཆོལ་ཁ་གསུམ་ཆ་སྤོ་རོ་ལ་ཉེ་རིང་ཆགས་སྡང་མེད་པའི་སྒོ་ནས་ལས་འགུལ་སྤེལ་ཡོད་ན་ལོ་ལྔ་ལོ་10་ལོ་15་ལོ་20་ལྡན་ཏེ་ཇོ་རིན་པོ་ང་ཚོ་འགྱོད་པ་ཆེ་ནས་ཡོང་། ཡིན་ན་ད་ཁོས་ལས་འགུལ་རྩ་བ་ཉིད་ནས་སྤེལ་ཡོད་མ་རེད། ཆབ་སྲིད་ཀྱི་ཐོག་ནས་སྐར་མ་5་ཅིག་ཡར་རྒྱས་བཏང་ཡོད་མ་རེད། དཔལ་འབྱོར་ཐོག་ནས་དུད་འགྲོ་སྐར་མ་5་ཅིག་བྱས་ཡོད་མ་རེད། ཆོལ་གསུམ་བོད་རིགས་སྤུན་ཟླ་གི་བར་ནས་མཐུན་སྒྲིལ་ནི་ང་ཚོས་ད་ལྟ་མིག་གིས་མཐོང་དང་མཐོང་བཞིན་པ་དེ་རེད་རོ། དེ་སོང་ཙང་ཧ་ལས་ཡ་བློ་ཕམ་བྱུང་། དངོས་གནས་བློ་ཕམ་བྱུང་། དེ་ནི་ངས་ད་ཅིག་ང་རང་གི་བསམ་ཚུལ་བྱས་པ་ཡིན་ན། མདོ་སྟོད་མི་མང་དེ་ཚོ་དངོས་གནས་བསམ་བློ་ཡག་པོ་བཏང་བྱས་ནས་ད་རེས་དཔེར་ན་ད་ལན་སྤེན་པ་ཚེ་རིང་འདིའི་གཞུང་ནང་དངོས་གནས་ཁོ་རང་མཉམ་ཞུགས་ཁྱོན་ནས་མ་བྱེད་བྱས་ནས་ལོ་ལྔ་དེ་དངོས་གནས་ཁོ་རང་ཕྱི་ལོགས་ཐོན་ནས་ད་བཞུགས་ཐུབ་ན་ཡག་པོ་འདུག་དེ་ན་འདི་ནི་ཁམས་པ་མགོ་གཉིས་པ་དེ་འདྲ་མང་པོ་ཡོད་རེད། དེ་མགོ་གཉིས་དེ་ཚོ་ད་བསམ་བློ་བཏང་བྱས་ནས་མགོ་གཅིག་ཏུ་ཕར་སྐྱེལ་རོགས་བྱེད་ཟེར་ལབ་ཡིན་ད། ད་ང་ཚོ་དངོས་གནས་ཁོ་རང་སོ་སོ་གི་དངོས་གནས་བྱས་པ་ན་ཆོལ་ཁ་གསུམ་ཆ་སྤོ་རོ་ཉེ་རིང་བྱས་ཏེ་ཡག་པོ་ཡོད་མ་རེད། སོ་སོ་ལ་བརྙས་བཅོས་བཏང་ནས་སོ་སོ་གི་རིགས་ལ་ཆེ་མཐོང་ཁྱོན་ནས་མ་སྤྲད་ནས། ད་དུང་དེ་བཞིན་ད་དུང་ཧ་གོ་གི་མེད་མདོག་མདོག་བྱས་ནས་ཅེས་མགོ་གཉིས་མ་འཁྲབ་བསྡད་དེ་ཡག་པོ་རྩ་བ་ཉིད་ནས་ཁོ་རང་ངས་མཐོང་གི་མི་འདུག་བ། ཚུར་ལ་ག་འདྲ་བྱས་པ་ན་ཚུར་ལ་དངོས་གནས་ཁོ་རང་གུས་ཞབས་དེ་བརྩི་བཀུར་བྱས་ནས་ཚུར་ལ་དངོས་གནས་ཆོལ་གསུམ་བོད་རིགས་སྤུན་ཟླའི་འདུ་ཤེས་བཞག་པ་ན་ཕར་ལ་བཞག་དགོས་དོ་དགོས་རེད་བ། ཚུར་ལ་ད་འདི་འདྲ་བྱས་བསྡད་པའི་སྐབས་སུ་ད་དུང་ང་ཚོས་ཤེས་ཀྱི་མེད་འདུག་འོ་དེ་ཅིག་རྩ་བ་ཉིད་ནས་ཁོ་རང་ད་ང་ཚོས་དེར། འོ་འདིར་བྱེད་རོགས་བྱེད་ངས་ཞུ་ཡས་རེད་བ། འོ་དེ་སོང་ཙང་ད། མདོ་སྟོད་མི་མང་ཚོ་ལ་དངོས་གནས་ཁོ་ལ་བསམ་བློ་ཡག་པོ་ཅིག་བཏང་ཡག་གི་དུས་ཚོད་སླེབས་ཡོད་རེད། དེ་སོང་ཙང་ད་ད་ལོ་ཁོང་ཚོ་གི་སྤྱི་འཐུས་ཡར་འདེམས་བསྐོ་བྱེད་སྟངས་རེད་བ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་བོ་ཆ་བཞག་པ་ན་ཆོལ་ཁ་གསུམ་གྱི་ནང་དུ་དངོས་གནས་ཁོ་རང་ཆབ་སྲིད་ཀྱི་ལས་འགུལ་སྤེལ་དགོས་བྱུང་ན་རེད། ཆོལ་གསུམ་བོད་རིགས་སྤུན་ཟླའི་འདུ་ཤེས་བཞག་དགོས་བྱུང་ན་རེད། བྱས་ཙང་ཆོལ་ཁ་གསུམ་ཆ་གི་ད་དབུས་གཙང་མི་མང་གི་ད་ཅིག་ཀླད་སྟོང་རེད་བ། དབུས་གཙང་ལབ་མཁན་དེ་མང་ཆེ་བ་ད་ཀླད་སྟོང་ཡིན་པ་དེ་རྟགས་ག་རེ་བསྟན་དགོས་ལབ་དུས། སོ་སོ་ལ་མི་ཡོད་རེད། སོ་སོ་ལ་ཆབ་སྲིད་ཀྱི་དཔེར་ན་ཅིག་ཉམས་དང་གོ་རྟོགས་ཡོད་མཁན་ཡོད་རེད། ལས་འགུལ་དཔེར་ན་སྤེལ་ཤེས་མཁན་ཡོད་རེད། ཡིན་ན་ཡང་ད་ཅིག་སྤྱི་སེམས་ཀྱིས་ཕོངས་པ་ལ་དོ། སྤྱི་སེམས་ཀྱིས་ཕོངས་བྱས་ནས་ད་ད་ལོ་དབུས་གཙང་ཕྱོགས་ནས་དངོས་གནས་ཁོ་རང་ཅིག་སྲིད་སྐྱོང་གི་འོས་མི་བཅས་ཡར་ལངས་ཐུབ་ཡོད་མ་རེད། དེ་ཚོ་སེམས་པ་སྐྱོ་བོ་རེད། དབུས་གཙང་མི་མང་ན་རོ་མང་ཟེར་རོ། ཁྱི་ལ་ཚི་ལུ་ག་ཚོད་ཡོད་ན་ཟ་ལོ་མ་རེད། ཁྱི་རྒྱགས་པ་ཡོད་ན་ཁོ་དེ་ལྟ་བསྡད་པ་ཁོ་ཚོ་རྒྱུག་རྒྱག་མདོག་ཁ་པོ་ཡག་མདོག་ཁ་པོ་ཡོད་རེད་དེ། ཁོ་ཤ་དེ་ཟ་ལོ་མ་རེད། ཡ་དེ་གཅིག་པ་གཅིག་རྐྱང་རེད། དབུས་གཙང་མི་མང་ལ་ཤེས་བྱ་ཡོན་ཏན་ཡོད། དབུས་གཙང་མི་མང་ལ་ཉམས་མྱོང་ཡོད། དབུས་གཙང་མི་མང་ལ་དངོས་གནས་ཁོ་རང་ཉམས་དང་རྟོགས་པ་ཡོད་ལབ་མཁན་དེ་ཚོ་ཚང་མ་སྟོང་པ་སྟོང་རྐྱང་དང་ཆུ་ནང་ལ་རྡོ་གཡུག་པ་དེ་གཅིག་པ་གཅིག་རྐྱང་རེད། སྡང་ཟེར་ན་དེ་སྟོང་པ་སྟོང་རྐྱང་རེད་དེ། ཨོ་ད་དེ་དེ་གཅིག་པ་གཅིག་རྐྱང་རེད་ཟེར་ལབ་ཡིན་ད། དེ་སོང་ཙང་དབུས་གཙང་མི་མང་ཚོ་ལ་དངོས་གནས་ཁོ་རང་ཧ་ལས་ཀྱི་བློ་ཕམ་པོ་བྱུང་རོགས། ཁྱོད་ཚོ་གི་དགྲ་ཤ་ལེན་ཡ་འདྲ་བོ་བྱས་ནས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་ཕམ་ཁ་སྤྲད་ནས་ད་ལྟ་བར་དུ་དངོས་གནས་ཁོ་རང་ཅིག་རྒྱལ་རབས་དང་ལོ་རྒྱུས་ཐོག་ནས་བྱུང་མ་བྱུང་གི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་དེ་འདྲ་ཕམ་ཁ་སྤྲད་པའི་སྐབས་སུ་དབུ་དཀར་ཚང་འོས་ཤོག་བླུག་མཁན་དེ་ང་རང་ཚོ་མདོ་སྟོད་མི་མང་དེ་ཚོ་ད་ལྟ་ཕར་ཕེབས་བྱས་དེ་ནས་ད་ཅིག་ཤེས་བྱ་ཡོན་ཏན་འཛམ་བུ་གླིང་གི་དངོས་གནས་སློབ་སྦྱོང་རག་འཇོག་འཛམ་བུ་གླིང་གི་ཆབ་སྲིད་ཐོག་ལ་གོ་རྟོགས་དང་ཤེས་རྟོགས་ཡིན་མཁན་མ་གཏོགས། དེ་ནས་དབུས་གཙང་གི་རྒད་པོ་རྒན་མོ་ད་ཅོག་འགྲོ་སང་ཉིན་གནངས་ཉིན་ཤི་ས་རེད་བསམ་ས་དེ་ཚོ། དེ་ནས་ད་མི་གི་ལག་པས་བཟུང་ཁྲིད་ནས་དེ་ནས་སྤེན་པ་ཚེ་རིང་བླུག་ཤོག་ཨ། ལྷ་རྒྱ་རི་རྣམ་དཔྱོད་སྒྲོལ་དཀར་སྤྲད་རྒྱུ་ཡོད་མ་རེད་ད། དབུ་དཀར་ཚང་སྐལ་བཟང་རྡོ་རྗེ་སྤྲད་རྒྱུ་ཡོད་མ་རེད་ད། ཨོ་དེ་འདྲ་བྱས་ནས་བལ་ཡུལ་དེ་ཚོ་ཚང་མ་ནས་ཤོག་གུ་ཁྱེར་ནས་འགྲོ་འདུག་ལགས་སོ། ཨ། ཤོག་གུ་དེ་ཚོ་གི་སྟེང་ནང་ལ་འོས་ཤོག་བླུག་བྱས་ནས་ཞབས་འདྲེན་རེད་ཟེར་ལབ་ཡིན་ད། ཇོ་བོ་རིན་པོ་ཆེ་ཞབས་འདྲེན་རེད་ཁྱོད་ཚོ། སྐྱབས་མགོན་རིན་པོ་ཆེ་ཞུ་བོ་ཆེ་སྐྱབས་མགོན་རིན་པོ་ཆེ་ལུས་ངག་ཡིད་གསུམ་གྱི་དད་པ་ཡོད། ད་ལྟ་ལོ་ལྷ་རྒྱ་རི་རྣམ་དཔྱོད་སྒྲོལ་དཀར་ཅིག་རང་བཙན་གཙང་མ་ལ་འཐབ་རྩོད་བྱེད་ལ་འདུག་རང་བཙན་གཙང་མ་ལ་འཐབ་རྩོད་བྱེད་དགོས་དང་དགོས། ད་ལྟ་བར་དུ་ང་ཚོ་བོད་རིགས་སྤུན་ཟླ་ག་ཚོད་ཅིག་གི་སྲོག་ཕྱིན་པ་རེད། དེ་ཚོ་ཤི་བའི་སྐབས་སུ་རང་བཙན་གཙང་མ་ཡིན་རྒྱ་མི་འོག་ལ་བསྡད་ཀྱི་མེད་ཤེས་ར་མ་གཏོགས་དབུ་མའི་ལམ་དུ་འགྲོ་གི་ཡིན། ང་ཚོ་རང་སྐྱོང་ལྗོངས་སྐོར་ལ་ཤི་ཡོད་མ་རེད། དེ་ཚོ་ཚང་མ་ཁོང་ཚོ་གི་དཔེར་ན་སྲོག་དེ་ཚོ་ཚང་མ་སོ་སོའི་རྒྱལ་ཁབ་དོན་དག་ལ་དངོས་གནས་ཁོ་རང་མེ་སྲེག་ཕུལ་བའི་སྐབས་སུ་དེ་ཚོ་བསམ་བློ་ཡག་པོ་བཏང་བ་རེད། ཆབ་སྲིད་ཀྱི་དངོས་གནས་ཁོ་རང་ཅིག་ལམ་ཁ་ལ་འགྲོ་བའི་སྐབས་སུ་སོ་སོ་ལ་དཔེར་ན་ཐོབ་ཐང་ཡོད་ན་མ་གཏོགས་མི་གཅིག་གི་དཔེར་ན་ཆབ་སྲིད་ཀྱི་ལམ་ཁ་དེ་ག་པར་ཁྲིད་ཁྲིད་མ་རེད་ད། ད་ལྟ་བར་དུ་ང་ཚོ་བོད་རིགས་སྤུན་ཟླ་ག་ཚོད་ཅིག་གི་དཔེར་ན་སྲོག་ཕྱིན་ཡོད་རེད། མེ་སྲེག་བཏང་ཡོད་རེད། དེ་ཚོ་ཚང་མ་བྱས་ན་དབུ་མའི་ལམ་གྱི་ཚིག་སྐམ་པོ་དང་དོན་སྟོང་ཚིག་སྐམ་དོན་སྟོང་གིས་ང་ཚོ་ཁོང་ཚོ་ལ་གདུང་སེམས་མཉམ་སྐྱེད་སྤྲད་ཐུབ་ཀྱི་རེད་ཟེར་ལབ་ཡིན་ད། འོ་དེ་བསམ་བློ་ཡག་པོ་བཏང་དགོས་ད། སྐྱབས་མགོན་རིན་པོ་ཆེ་གིས་དབུ་མའི་ལམ་ཟེར་རེད། སྐྱབས་མགོན་རིན་པོ་ཆེ་བརྒྱ་ཆ་100་ནས་100་དབུ་མའི་ལམ་ལ་འགྲོ་དགོས་ཡོད་གསུངས་ཡོད་མ་རེད་ད། དབུ་མའི་ལམ་ལ་ཕྱིན་པ་རེད་ང་ཚོ། རེད་བ། ལོ་47་ལ་དམིགས་བསལ་གྱི་གྲུབ་འབྲས་ཐོན་ཡོད་མ་རེད། གྲུབ་འབྲས་མ་ཐོན་པ་དེ་སྐྱབས་མགོན་རིན་པོ་ཆེས་གྲུབ་འབྲས་མ་ཐོན་པ་རེད་ལབ་ཀྱི་ཡོད་མ་རེད། རྒྱ་མི་གིས་རྩ་བ་ཉིད་ནས་ཁོ་རང་སྐྱབས་མགོན་རིན་པོ་ཆེ་ཕྱག་ལས་གནང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་གསུང་ཆོས་དང་སྐྱབས་མགོན་རིན་པོ་ཆེ་ལ་ཕྱག་ལས་ཁྱོན་ནས་མ་མཉམ་དུ་ཕྱག་ལས་མ་གནང་བཀའ་མོལ་མ་གནང་པ་ཡིན་ན་དེ་ནི་ང་ཚོ་གི་དབུ་མའི་ལམ་གྱི་དོན་དུ་གྲུབ་འབྲས་ཐོན་ཡོད་མ་རེད། དེ་སོང་ཙང་། ད་དེ་ཚོ་དེ་ལྷ་རྒྱ་རི་རྣམ་དཔྱོད་སྒྲོལ་དཀར་འདྲ་བོ་ཆ་བཞག་པ་ང་ཚོ་དངོས་གནས་ཆོལ་ཁ་གསུམ་ཆའི་ནང་ནས་དངོས་གནས་རྩེ་ཕུད་འགྲོ་གི་རེད། མོ་ཕི་ནི་ཕ་པི་རེད་བ། ད་དངོས་གནས་ཁོ་རང་སྟ་གོན་ཁོ་རང་ལ་ཁོ་རང་མེད་པ་བཟོ་ཚར་འདུག་བ། ད་དེ་ཚོ་གི་ད་དེ་ནི་ཕན་མི་ཐོགས་མ་ད་ཅི། ཨ་རི་ལ་ཡོད་ཆོག་གི་ཚེ་བརྟན་ཕུན་ཚོགས་ལགས་ཉིད་དེ་དཔེར་ན་ཞ་ར་མི་མང་ཡིན་ན་ཞི་ར་མི་མང་འོ་དེ་གི་ད་ཨ་ནི་འགོ་དཔོན་འདྲ་བོ་བྱས་ནས། དེ་ནས་ང་ཚོ་ད་བཙན་བྱོལ་བོད་གཞུང་ལ་དངོས་གནས་ཁོ་རང་ངོ་རྒོལ་བྱས་ནས། ང་ཚོ་གི་དངོས་གནས་ཀྱི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་དམིགས་སུ་བཀར་གྱིས་པི་ཡ་དེ་ཚོ་ཚང་མ་ལ་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་བྱས་ནས་རྡ་རམ་ས་ལ་ཡོང་དེ་ནས་དེ་ལ་རྔན་པ་སྤྲད་ནས་ད་ལྟ་ལོ་དབུས་གཙང་གི་དབུས་གཙང་ར་ད་མང་ཆེ་བ་ད་མདོ་སྨད་དེ་ཡིན་ཤག་ཤག་རེད་བ། སྤེན་པ་ཚེ་རིང་ཁོ་རང་ཕ་ཡུལ་མདོ་སྨད་རེད་བ། ད་དེ་ནས་དབུས་གཙང་གི་དེ་ནས་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་དམིགས་སུ་བཀར་བྱས་ནས་དབུས་གཙང་དང་མདོ་སྨད་གཉིས་བར་ན་དཔུང་སྒྲིག་བྱས་ནས་ད་ལོ་འོས་ཤོག་བླུག་ཡས་དེ་ལ་ང་ཚོ་ཧ་ལས་ཀྱི་དངོས་གནས་བློ་ཕམ་ཆེན་པོ་ཡོད་ཟེར་ལབ་ཡིན་རོ། དེ་ནས་མཐའ་མ་ད་ང་ཚོ་བོད་མི་སྒྲིག་འཛུགས་བོད་མི་སྒྲིག་འཛུགས་ལ་ང་རང་ཚོ་གི་བོད་མི་སྒྲིག་འཛུགས་ལབ་མཁན་དེ་མིང་གོ་ནས་ང་རང་ཚོ་གི་ཆེ་མཐོང་སྤྲད་བསྡད་དེ་མ་བསྡད་ན་རོ། དེ་སོང་ན་ད་དེ་ལ་ང་ཚོ་གི་ཆེ་མཐོང་སྤྲད་འོས་པ་ཅིག་མཐོང་མི་འདུག་རོ། ཇི་སྲིད་དུ་སྤེན་པ་ཚེ་རིང་ཁོ་རང་སྲིད་སྐྱོང་བསྡད་པ་དེ་སྲིད་ཀྱི་བར་དུ་མདོ་སྟོད་མི་མང་ཡོངས་སུ་རྫོགས་པའི་བསམ་བློ་ཡག་པོ་བཏང་བྱས་ནས་སོ་སོ་ནང་ལ་འགྲོ། ད་ལྟ་ལོ་འོས་ཤོག་བླུག་སྟངས་དང་དེ་ནས་ད་ཅིག་ང་ཚོ་དངོས་གནས་ཁོ་རང་དབུ་དཀར་ཚང་སྐལ་བཟང་རྡོ་རྗེ་མཆོག་ལ་དངོས་གནས་འདི་བྱེད་སྟངས་ཆོག་དེ་ཚོ་ལ་བསམ་བློ་ཡག་པོ་ཅིག་བཏང་བྱས་ནས་རོ། དེ་སོང་ཙང་ད་ཅིག་སྤེན་པ་ཚེ་རིང་ཁོ་རང་ལོ་ལྔའི་དཔེར་ན་ཅིག་བོད་མི་སྒྲིག་འཛུགས་དེ་ཡི་དཔེར་ན་སྲིད་སྐྱོང་ཡིན་ཟེར། ད་ང་ཚོ་གི་ད་སྲིད་སྐྱོང་རྩ་བ་ཉིད་ནས་ཁོ་རང་སྲིད་སྐྱོང་ཕར་ཞོག་ངས་མི་དཀྱུས་མ་ཅིག་གི་མཐོང་མེད། ཁོ་ལས་ཀ་བྱེད་སྟངས་འདིར་བྱེད་རོགས། ཡིན་ན་ང་ཚོ་མདོ་སྟོད་མི་མང་ཚོ་ནས་ཐོས་བསམ་ཡག་པོ་བྱེད་རོགས། ང་ཚོ་དངོས་གནས་ཁམས་པའི་མི་ཡིན་ན་ག་དུས་ནས་ཅིག་ལྐུགས་པ་ལྐུགས་ཚ་ཡས་མ་བསྡད། ཏོག་ཙམ་གྲུང་རེ་རེ་བྱེད། མགོ་གཉིས་མ་སྤྲད་རོགས། སྤྱིར་བཏང་དངོས་གནས་ཁོ་རང་ཆོལ་ཁ་གསུམ་ཆ་སྤོ་རོགས་ལ་ཉེ་རིང་གི་སྐད་ཆ་བཤད་རྒྱུ་དེ་ཡག་པོ་ཡོད་མ་རེད། སོ་སོ་གི་རིགས་དང་སོ་སོ་གི་ཤ་ཁྲག་ལ་རྩ་བ་ཉིད་ནས་ཁོ་རང་ཅིག་རིན་ཐང་དང་ཆེ་མཐོང་ཁྱོན་ནས་མ་སྤྲད་བྱས་ནས་ག་དུས་ཡིན་ན་ཅིག་མར་ལ་ཅིག་དམའ་འབེབས་བྱེད་ཡ་དང་མགོ་གནོན་བྱེད་ཡ་གི་ལས་འགུལ་སྤེལ་ཡ་བའི་སྐབས་སུ་ང་ཚོ་ད་ག་ཚོད་བཟོད་སྒོམ་བྱས་ན་འགྲིག་གི་ཡོད་མ་རེད། ད་ཇོ་རིན་པོ་འགྲིག་གི་ཡོད་མ་རེད། དེ་སོང་ཙང་ངས་མདོ་སྟོད་མི་མང་ལ་ད་དེ་རིང་ཁོ་རང་ཚོ་ག་རེ་བྱས་ནས་བྱས་ད་བསམ་བློ་ཡག་པོ་བཏང་ཁྱོད་རང་ཚོ་རེད་བ། བསམ་བློ་ཡག་པོ་བཏང་། ལོ་ལྔ་སྤེན་པ་ཚེ་རིང་ཁོ་རང་སྲིད་སྐྱོང་བསྡད་པའི་སྐབས་སུ་ང་ཚོ་ཁོང་ནས་འོ་ད་ད་ལྟ་བོད་མི་སྒྲིག་འཛུགས་ལ་འབྲེལ་བ་ཁོ་རང་མེད་པ་བཟོ་ཞིག་ད། རེད་བ། རང་བཙན་ལ་དེ་གའི་པེ་ཤག་སྤྲད་ཡས་ནི་རེད། ཕྱི་ལོགས་ལ་ང་རང་ཚོ་རང་བཙན་གྱི་དོན་དག་ལ་ཅིག་སོ་སོ་གི་འཐབ་རྩོད་དོན་དག་ལས་འགུལ་སྤེལ་ཡ་ལ་ཕྱི་ལོགས་ལ་སྤེལ་ནས་འགྲིག་གི་རེད། ཡིན་གཅིག་མིན་གཅིག་སྤེན་པ་ཚེ་རིང་གིས་ད་ལྟ་དཔེར་ན་ཇག་པའི་ཇག་ཆུང་དེ་དང་མཉམ་པོ་འབྲེལ་བ་དགོས་མ་རེད། ད་ཡིན་ནའི་སླེབས་རྒྱུ་དེ་ཚོ་ལྟ་དང་སྤྱི་འཐུས་ཚོ་བསྟན་གཡང་འདྲེ་མོ་ལབ་མཁན་དེ་ཞང་ཚོ་མ་རེད་ད་དེ་ལ། ཆོལ་ཁ་གསུམ་ཚང་རྒྱལ་གྱི་བདེ་སྐྱིད་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དགེ་བའི་བཤེས་གཉེན་སངས་རྒྱས་ཀྱི་རྣམ་ཐར་རྣམ་གཉིས་དེ་ཚོ་ལ་ ནང་པ་སངས་རྒྱས་ཀྱི་མིང་ཙམ་གྱིས་ཁོ་ནི་རྩ་བ་ཉིད་ནས་ཁོ་ར་དད་པ་མི་འཇོག་ཆེ་མཐོང་ཁྱོན་ནས་མ་བྱེད། འོ་དེ་འདྲ་མི་ཡར་སླེབས་ཡོད་རེད་བ། དེ་སོང་ད་སྲིད་སྐྱོང་ལབ་མཁན་དེ་ལོ་ལྔ་སྟོང་པ་སྟོང་རྐྱང་འགྲོ་མཁན་ཞིག་ཡར་བཞག་རེད་བ། ད་དེ་སོང་ཙང་མདོ་སྨད་དང་དབུས་གཙང་གཉིས་ཁོ་ར་དཔུང་སྒྲིག་བྱས་ནས་ད་ལོ་གི་འོས་ཤོག་དེ་ཁྱོད་ཚོ་གིས་ད་དངོས་གནས་ཁོ་ར་གཡོ་སྒྱུ་ཁྲམ་གསུམ་སྒོ་ནས་ཇག་པ་རྒྱག་སོང་ཟེར་ངས་ལབ་ཡིན་ད། འོ་རྒྱན་གླིང་ག་དགེ་མཚན་ལ་ང་རེ་ནས་ཡིད་ཆེས་སྐྱེ་མེད། འོ་རྒྱན་གླིང་ག་དགེ་མཚན་གྱི་དང་པོ་ཡ་ཁོ་སླེབས་པའི་སྐབས་སུ་བདེན་པ་བྱེད་ཡ་དྲང་པོ་བྱེད་ཡ་ལབ་བ། དེ་ནས་འགོ་ཚུགས་པའི་སྐབས་སུ་ཁ་ནས་བཤད་པ་ཙམ་ཡང་ཁ་སྐམ་ཚིག་སྐམ་བྱས་ན་མ་གཏོགས། དངོས་གནས་ཁོ་རང་ལག་ལེན་བསྟར་བའི་སྐབས་སུ་ལག་ལེན་བསྟར་མ་སོང་། དེ་སོང་ཙང་ང་ཚོ་ཧ་ལས་ཀྱི་ངོས་ནས་ང་ཚོ་བློ་ཕམ་ཡོད་ཟེར་ལབ་ཡོད་རེད་བ། དེ་སོང་ཙང་འོས་ཤོག་ལ་ཐུགས་བསམ་ཡག་པོ་བཞེས་རོགས་བྱེད། ཨ་ནི་མདོ་སྟོད་མི་མང་ཕྱོགས་ནས་ཡིན་ན་རེད། ད་ང་ཚོ་དངོས་གནས་ཁོ་རང་ད་ལྟ་Central Tibetan Administration ལབ་དུས་དེ་ན་རྩ་བ་ཉིད་ནས་ཁོ་རང་འབྲེལ་བ་མེད་ཅེས་བཟོ་རོགས། ང་ཚོ་རྩ་བ་ཉིད་ནས་ཁོ་རང་འབྲེལ་བ་མེད་པ་བྱས་ནས། དེ་ནས་ལོ་ལྔའི་ལ་ནི་རང་བཙན་ལག་དེབ་དེ་རྩ་བ་ཉིད་ནས་མ་སྤྲད་རོགས། སྤྲད་དགོས་ཡ་གང་ཡང་ཡོད་མ་རེད། ང་རང་ཚོ་རང་བོད་ཀྱི་རྩ་དོན་དོན་དག་སྒྲུབ་ཡས་ནས་ཕྱི་ལོགས་ང་ཚོའི་རྩ་དོན་སྒྲུབ་ན་ང་རང་ཚོ་འགྲོ། གསུམ་བཅུའི་དུས་དྲན་ལ་ང་ཚོ་སྐད་རྒྱབ། རང་བཙན་ལག་དེབ་ལབ་མཁན་དེ་སྤེན་པ་ཚེ་རིང་གིས་ད་ལྟ་ཇག་པའི་ཇག་ཆུང་དེ་དང་འབྲེལ་བ་ཡོད་དུས་རྩ་བ་ཉིད་ནས་ཁོ་རང་པེ་ཤག་མ་སྤྲད་ན་ཡག་པོ་འདུག་དྲན་གྱི་འདུག་བ། དེ་སོང་ཙང་ད་དེ་འདྲ་ཟེར་ནས་བརྙས་བཅོས་བཏང་བསྡད་པའི་སྐབས་སུ། ཨོ་དེའི་ཕྱོགས་ལ་ཐུགས་བསམ་ཡག་པོ་བཞེས་རོགས་བྱེད་ཞུ་ཡ་རེད་བ། དེ་སོང་ཙང་ད་ཅིག་དབུས་གཙང་དང་ཅིག་ཨ་མདོ་དེ་ཚོ་ཡར་མར་བྱས་ནས་ཁོ་ནས་དཔུང་སྒྲིག་བྱས་ནས་སྤེན་པ་ཚེ་རིང་རྒྱལ་ཁ་དེ་དམངས་གཙོ་གི་རྒྱལ་ཁ་རེད་ལབ་ཡ་ཆོག་ལ། དམངས་གཙོ་ལབ་མཁན་དེ་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྐྱེ་བ་ལེན་ཡོད་མ་རེད་ལབ་འགྲིག་ཡོད་རེད་ད། དེ་སོང་ཙང་། དེ་སོང་ཙང་། ཇི་ལྟར་ང་ཚོ་ད་ཅི། ང་ཚོ་གི་ད་སྤེན་པ་ཚེ་རིང་ལབ་ཀྱི་ཡོད་ར། Because people from the central part of Tibet and also the western part of Tibet, and they consider Penpa Tsering as a winner of the democracy here. Because I don't think so. The democracy has not been taken rebirth, not taken birth in the Central Tibetan Administration. So I don't consider Penpa Tsering as a winner of the democracy. So I don't consider Penpa Tsering as Sikyong or the president of Central Tibetan Administration. This election has been robbed by the collection, the power manipulation, discrimination from the Mdo Smed and Utsang. Okay, central part of Tibet and the western part of Tibet. The Tibetan people from these two parts, they have manipulated, they have robbed of the presidential election. So that's why, you know, we Mdo Smed people don't consider Penpa Tsering as a Sikyong. That's why I request all Mdo Smed people to expel this Central Tibetan Administration as long as Penpa Tsering remains on power. So this is my request to all Mdo Smed, you know, people. དེ་སོང་ད་ག་ད་ལ་སྐད་ཆ་བཤད་ས་དེ་རྒྱ་སང་ན་སྐད་ཆ་བཤད་དུས་དབྱིན་ཇི་ཏོག་རྒྱབ་སོང་ན་ཁོང་ཚང་མ་ཧ་གོ་འགྲོ་ར། ད་དེ་འོས་ཤོག་དེ་གཡོ་སྒྱུ་ཁྲམ་གསུམ་རྐུ་མ་བཞག་པའི་ཐོག་ནས་དེ་ནས་འདི་བྱེད་ཆོག་དེ། Because I also want to, you know, give acknowledge to the world, not only for the Tibetan people, you know, how they voted, you know, this year, 2026 presidential election has been taking place. དེ་སོང་ཙང་ངེས་པར་དུ་ང་ཚོ་འདི་བྱེད་རོགས་བྱེད། མདོ་སྟོད་མི་མང་ལ་དངོས་གནས་ཁོ་རང་ངས་ལག་གཉིས་ཐལ་མོ་སྦྱར་བྱས་ནས་རོགས། དཔེར་ན་ལོ་ལྔའི་སྤེན་པ་ཚེ་རིང་གིས་དཔེར་ན་ད་ཅིག་ཁོ་རང་སྲིད་སྐྱོང་བྱས་ནས་ད་ལྟ་ད་ཅིག་ཇག་པའི་ཇག་ཆུང་དེའི་ནང་དུ་རྩ་བ་ཉིད་ནས་ཁོ་རང་མ་བསྡད་རོགས་བྱེད། ང་ཚོ་རེ་བ་ཡོད་མ་རེད། ད་ཇོ་རོང་པ་རེ་བ་ཡོད་མ་རེད། སྤེན་པ་ཚེ་རིང་ཁོ་ཡིན་ན་ཡང་སྲིད་སྐྱོང་བྱས་བསྡད་སོང་། ང་ཚོ་ཁམས་པ་མི་གཅིག་ད་ཤི་བསྡད་ཀྱི་འདུག་ཟེར་ན་ད་ལྟ་འདི་ལ་ཤི་བསྡད་ཀྱི་འདུག་ལབ་སོང་ན་རོགས། སྤེན་པ་ཚེ་རིང་གི་མི་རྟ་ཐག་ཆོད་རེད། ད་ཇོ་རོང་པ་མི་རྟ་ཐག་ཆོད་རེད། སྤེན་པ་ཚེ་རིང་གི་རྟ་ཐག་ཆོད་ལྟ་གི་མ་རེད་ད། དེ་སོང་ཙང་ང་ཚོ་མདོ་སྟོད་མི་མང་རྩ་བ་ཉིད་ནས་ཁོ་རང་སྤེན་པ་ཚེ་རིང་ལ་རེ་བ་བྱེད་རྒྱུ་ཡོད་མ་རེད། དེ་སོང་ཙང་ཡག་ཤོས་ག་ལབ་དུས་ད་ང་ཚོ་ད་ལྟ་དེ་བོད་མིའི་སྒྲིག་འཛུགས་ལ་དོ་མིང་སྐམ་པོ་ད་ག་སོང་། མིང་སྐམ་པོ་ཙམ་གྱིས་བོད་མིའི་སྒྲིག་འཛུགས་དེ་ནི་དོན་རོགས་གྱིས་ལབ་ཡིན། ད་མདོ་སྟོད་མི་མང་ཚོ་ནས་ང་ཡིན་ན་ད་ད་ལོ་ནས་བྱེད་དུ་ངས་ཇོ་རོང་པ་ལ་དོ་རང་བཙན་ལག་དེབ་འཇོག་དགོས་དེ་ངས་ཇོ་ལྟེབ་རྩིས་རྒྱག་ནས་བཞག་ཡིན། ད་ཇོ་རོང་པ་བཞག་བཞག་ཡིན། རྗེས་ལ་དངོས་གནས་ཁོ་རང་ཅིག་སྲིད་སྐྱོང་ཡག་པོ་ཅིག་དངོས་གནས་ཁོ་རང་ཆོལ་ཁ་གསུམ་ཆ་དཔེར་ན་གཅིག་ཏུ་སྒྲིལ་མཁན། ཆོལ་གསུམ་བོད་རིགས་སྤུན་ཟླ་འདུ་ཤེས་བཞག་མཁན་གྱི་དཔེར་ན་སྲིད་སྐྱོང་ཅིག་ཡར་སླེབས་སོང་ན་ངས་འདི་བྱེད་ཀྱི་ཡིན་རེད་བ། དེ་མ་གཏོགས་ག་ཚོད་རྩ་བ་ཉིད་ནས་ཁོ་ང་ཚོ་འོ་དེ་ད་ལྟ་བོད་མིའི་སྒྲིག་འཛུགས་དེའི་ནང་ལ་རྩ་བ་ཉིད་ནས་ཁོ་རང་ཐེ་བྱུས་བྱེད་ཀྱི་མེད། མཉམ་ཞུགས་བྱེད་ཀྱི་མེད་ཟེར་ལབ་ཡིན་ད། ད་ལྟ་གི་ང་ཚོ་བོད་མིའི་སྒྲིག་འཛུགས་ལབ་མཁན་དེ་ར་དེ་དར་ནག་ཚོགས་པ་དང་། ད་དར་ནག་ཚོགས་པ་དེ་དང་ཨ་མདོ་དང་དབུས་གཙང་གི་དར་ནག་ཚོགས་པའི་གི་དཔེར་ན་དཔུང་དུ་བསྒྲིགས་ནས་དཔུང་སྒྲིག་བྱས་ནས་ཡ། དཔེར་ན་འཛུགས་སྐྱོང་བྱེད་ཕྱོགས་ཀྱི་དཔེར་ན་རོ་འཛུགས་སྐྲུན་བྱེད་ཕྱོགས་ཀྱི་བོད་མིའི་སྒྲིག་འཛུགས་ཡིན་དུས། དེ་བོད་མིའི་སྒྲིག་འཛུགས་དེ་ལ་ང་ཚོ་མདོ་སྟོད་མི་མང་མཉམ་ཞུགས་བྱེད་དགོས་ལ་རྒྱུ་མཚན་ཡོད་མ་རེད། ཆ་ཤས་ལེན་དགོས་ཡ་ལ་རྒྱུ་མཚན་ཁྱོན་ནས་ཡོད་མ་རེད་ཟེར་མཁན་ལབ་ཡིན། ད་ཇོ་རོང་པོ་ཡིན། དེ་སོང་ཙང་ད་ཅིག་སྐྱབས་མགོན་རིན་པོ་ཆེ་ལ་སྐྱབས་མགོན་རིན་པོ་ཆེ་དེ་མདུན་ལ་བཞུགས་བསྡད་པའི་སྐབས་སུ། ཡིན་ནི་ཁོང་ཚོ་གིས་ད་ཅིག་གཡོ་སྒྱུ་ཁྲམ་གསུམ་རྐུ་མ་ཇག་པའི་གི་ལས་འགུལ་སྤེལ་གྱིན་ད་དུས་འོས་གཞི་ལྷན་ཁང་འགན་འཛིན་མཆོག་ནས་སྤེན་པ་ཚེ་རིང་ལ་དཔེར་ན་འོས་ཤོག་དཔེར་ན་འོས་གྲངས་ཆེན་པོ་ཞེ་པོ་ཅིག་ཐོབ་བྱས་ནས་དངོས་གཞིའི་ཐོག་ལ་མཉམ་ཞུགས་ལེན་མ་དགོས་ཏེ་དངོས་གཞིའི་ཐོག་ལ་བྱེད་མ་དགོས་ར་བ། ཁྱོད་ཚོ་དང་པོ་རང་ནས་ཁྱོད་རང་ཚོ་འཆར་གཞི་དེ་རེད་བ། འཆར་གཞི་ངན་པ་བཏིང་ཚར་རེད་བ། ཁྱོད་ཚོ་གི་དགྲ་རྒྱག་ས་ཁྱོད་རང་གི་འུ་ཅི་ལྷན་ཁང་གི་འགན་འཛིན་ལབ་དེ་ལ་མ་བཏང་ན་ཁྱོད་དབུས་གཙང་ཇག་པའི་ཇག་ཚོགས་ཀྱི་རོ་བ་ཁྱོད། དེ་སོང་ཙང་ད་དུང་མདོ་སྨད་དང་དབུས་གཙང་གི་མི་མང་ལ་དངོས་གནས་ཁོ་རང་ཧ་ལས་ཀྱི་སྒོ་ནས་བློ་ཕམ་ཆེན་པོ་བྱུང་ལ་ཡིན་ད། ཁྱོད་ཚོ་གི་སྐལ་བཟང་རྡོ་རྗེ་ལ་ཕམ་ཁ་སྤྲད་ཀྱི་ཆེད་དུ་རེད་ད། དམིགས་སུ་བཀར་བྱས་ནས་ཕམ་ཁ་སྤྲད་ཆེད་དུ། དེ་མ་གཏོགས་སྤེན་པ་ཚེ་རིང་ཁྱོད་ཚོ་ཡར་བཞག་ནས་སྤེན་པ་ཚེ་རིང་གི་རྐུབ་བལྡགས་ནས་བསྡད་ད་ཁྱོད་ཚོ་རོ། དབུས་གཙང་མི་མང་། ད་སྤེན་པ་ཚེ་རིང་རྐུབ་བལྡགས་ནས་བསྡད། སོ་སོ་གི་དཔེར་ན་ཆོལ་ཁའི་ནང་ལ་མི་ཡོད། ཤེས་བྱ་ཡོན་ཏན་ཡོད། ཉམས་མྱོང་ཡོད། རེད་བ། ད་དེ་ཚོ་ཚང་མ་ཁྱེད་ལ་ཚི་ལུ་ཡོད་པ་དང་གཅིག་པ་གཅིག་རྐྱང་ཁྱོད་རང་ཚོ། ཁྱེད་ལ་ཚི་ལུ་ཡོད་ན་ཟ་ལོག་མ་ད། ཁྱེད་ག་ཚད་རྒྱག་ན་དེ་ཟ་ལོག་མ་རེད། སེམས་བརྩེ་ལོག་མ་རེད་བ། འོ་དེ་ལས་ཁྱེད་ལ་ཚི་ཡོད་པ་དང་གཅིག་པ་གཅིག་རྐྱང་རེད་ཁྱོད་ཚོ། ད་སོང་ད་དེ་ཁྱོད་ཚོ་གི་ག་ལ་འདུག་མདོ་སྟོད་མི་མང་ལ་ད་ཁ་བརྡ་འདྲ་བོ་བཅག་གི་ཡོད་རེད་བ། སྤེན་པ་ཚེ་རིང་འོས་ཤོག་བླུགས་ནས་སྤེན་པ་ཚེ་རིང་ཁྱོད་ཚོ་ག་རེ་བྱས་ཡོད་རེད་ད་ལྟ་བར་དུ། སྤེན་པ་ཚེ་རིང་ལ་མི་སེར་ད་དུང་ལོ་5་གི་འོས་ཤོག་སྤྲད་དགོས་ཡ་ལ་སྤེན་པ་ཚེ་རིང་ཁྱོད་ཚོ་ག་རེ་བྱས་སོང་། སྤེན་པ་ཚེ་རིང་གིས་བཙན་བྱོལ་གཞུང་ལ་ག་རེ་བྱས་སོང་། སྤེན་པ་ཚེ་རིང་གིས་ཁམས་པ་ལ་དགྲ་ནང་བཞིན་སྡང་པོ་བྱེད་དགོས་ར། དེའི་རྒྱུ་མཚན་ཁྱོད་ཚོ་གིས་ད་སྤེན་པ་ཚེ་རིང་རྒྱབ་སྐྱོར་བྱས་ནས། ང་མདོ་སྟོད་མི་མང་ཇོ་རོང་པ་ལ་སོགས་ད་གཉིད་སད་ལབ་ཡོད་ད་ངས། མདོ་སྟོད་མི་མང་ངས་གཉིད་སད་ཟེར་ད། ཁམས་པ་མགོ་གཉིས་པ་མ་སྤྲད། ཁམས་པ་མགོ་གཉིས་མ་དེ་ཚོ་མགོ་གཅིག་ཏུ་ཕར་བཅད། རེད་བ། མགོ་གཅིག་ཏུ་ཕར་བཅད། སོ་སོ་གི་དངོས་གནས་ཤ་ཁྲག་རུས་པ་ལ་དཔེར་ན་མི་གིས་དཔེར་ན་བརྩི་མཐོང་ག་ཚད་སྤྲད་ཀྱི་འདུག་མི་གིས་ཆེ་མཐོང་ག་ཚད་བཞག་གི་འདུག་དེ་ལ་ཡག་པོ་ལྟ། ཆོལ་ཁ་གསུམ་ཆ་ལ་ཉེ་དེ་གཅིག་སྒྲིལ་དགོས་རེད། གཅིག་སྒྲིལ་ལ་ཉེ་དེ་ག་ལ་འདུག་ཕྱོགས་གཉིས་ཆ་སྒོ་ནས་གཅིག་ཏུ་སྒྲིལ་དགོས་རེད་བ། ང་ཚོ་གི་མདོ་སྟོད་མི་མང་ལ་ག་དུས་ཡིན་ན་བརྙས་བཅོས་བཏང་ཡ། ང་ཚོ་གི་དཔེར་ན་དགེ་བའི་བཤེས་གཉེན་དེ་ཚོ་ལ་ཆེ་མཐོང་མ་སྤྲད་ཡ། འོས་ཤོག་དང་པོ་བླུགས་དུས་ནས། ཅིག་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་ནས་ཆོལ་ཁ་གཉིས་ཀྱི་ནང་ལ་བརྒྱ་ཆ་སྟོང་ཐོབ་ཡོད་རེད་དེ། ཡིན་གཅིག་མིན་གཅིག་མདོ་སྟོད་མི་མང་གིས་ཡིན་གཅིག་མིན་གཅིག་གི་དཔེར་ན་ང་ཚོ་ཕ་ཡུལ་དཔེར་ན་ཁམས་པ་ཡིན་ན་གཅིག་གི་དགེ་བའི་བཤེས་གཉེན་དེ་ཚོ་ཚང་མ་ཚུར་ག་ལེ་ག་ལེ་ཅིག་ཚུར་དཔེར་ན་ཅིག་ཟུར་དུ་ཚུར་བཏོན་བྱས་ནས་སྐྱོན་བརྗོད་བྱེད་ཡ་དང་ཤི་རྨས་སྐྱོན་འཛུགས་མ་ཉེས་ཁ་གཡོག་དགེ་བའི་བཤེས་གཉེན་དངོས་གནས་ཁོ་རང་མི་དཀར་པོ་ལ་ཞྭ་ནག་པོ་གཡོག་གི་དེ་འདྲའི་བྱས་ནས་ཐབས་ཇུས་ངན་པ་བསྟན་བསྡད་པ་ག་སོང་ད་ད་དུང་ཁམས་པ་དེ་ཚོ་གཉིད་སད་ཀྱི་མེད་ན། དེ་ནས་ད་ཇོ་རོང་པ་ཁམས་པ་གཉིད་སད་ཀྱི་དུས་ཚོད་བཞག་གི་མ་རེད་ད། ངས་ཇོ་རོང་པ་ལ་སོགས་དེ་རིང་གི་སྐད་ཆ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ཞིག་ཡོད་ད། ཧ་ལས་ཀྱི་བློ་ཕམ་ཆེན་པོ་བྱུང་ལ་ཡིན་ད། དབུས་གཙང་གི་མི་མང་ལ་ཉེ་དུ་ཀླད་སྟོང་ཇོ་རོང་པ་ལ་སོགས། སྤེན་པ་ཚེ་རིང་གི་ད་རྐུབ་ནག་པོ་དེ་བདག་འདས་ཁྱོད་རང་ཚོ་ཇོ་རོང་པ་བསྡད། སོ་སོ་ལ་དགོས་ཡ་གི་ཕན་ཐོགས་ཡ་དངོས་གནས་ཁོ་རང་། སྲས་མོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ཉེ་དུ་དངོས་གནས་ཁོ་རང་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་བྱས་ནས་འགྲོ་བསྡད་པའི་སྐབས་སུ། ང་ཚོ་གཅིག་མདོ་སྟོད་ཀྱི་དཔེར་ན་ཆོལ་ཁ་དང་ཆོས་བརྒྱུད་ཀྱི་སྤྱི་འཐུས་ལ་རྒྱབ་སྐྱོར་སྤྲད་པ་ཡིན་ན་རེད། ང་ཚོ་གི་གཅིག་ཁ་ལ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་གི་སྐད་ཆ་ཤོད་རྒྱུ་དེ་ལ་རྒྱབ་སྐྱོར་སྤྲད་ཡོད་མ་གཏོགས། དེ་མ་གཏོགས་ང་ཚོ་གི་གཅིག་གཞི་མེད་སྐྱོན་འཛུགས་མ་ཉེས་ཁ་གཡོག་གཡོ་སྒྱུ་ཁྲམ་གསུམ་བྱས་པ་དེ་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་རྒྱབ་སྐྱོར་སྤྲད་ཀྱི་ཡོད་མ་རེད་ད། དམིགས་བསལ་རྒྱབ་སྐྱོར་ཞིག་སྤྲད་ཡོད་མ་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། མོ་རང་གི་དངོས་གནས་ཁོ་རང་གཅིག་ཞེ་དོན་ལ་ལ་བཞེད་པའི་དོན་བསམ་པའི་དོན་དེ་ཚོ་ང་ཚོ་གིས་མཐུན་གྱི་ཡོད་རེད་དེ། དེའི་རྒྱུ་མཚན་རེད་བ། ད་དེའི་རྒྱུ་མཚན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མ་ཕུད། ཚེ་བརྟན་ཕུན་ཚོགས་ཇག་པ་དེ་ཡར་བཞག་བསྟན་གཡང་དཔེར་ན་འདྲེ་མོ་དེ་ཡར་བཞག་ཁྱོད་ཚོ་ད་དེ་འདྲ་བྱེད་པའི་སྐབས་སུ་ང་ཚོ་ད་ལྟ་བཙན་བྱོལ་གཞུང་ལ་དེ་མིང་ཙམ་གྱི་སྒོ་ནས་བཙན་བྱོལ་བོད་མི་ལབ་ཀྱི་མ་གཏོགས་བོད་མི་གི་མིང་བེད་སྤྱོད་བཏང་པ་ཙམ་ལས་དོན་ལ་ག་རེ་རེད་ལབ་དུས། སྤེན་པ་ཚེ་རིང་ཁོ་རང་ཡིན་ནི་ཡ་ཇག་པའི་ཇག་དཔོན་དེ་ཡར་བཞག་ནས་དབུས་གཙང་དང་མདོ་སྨད་གཉིས་ཀྱི་དཔུང་སྒྲིག་བྱས་ནས་རེད་བ། དེ་གི་ད་ལྟ་དཔེར་ན་འཛུགས་སྐྲུན་བྱས་པའི་བོད་མི་སྒྲིག་འཛུགས་དེའི་ནང་ལ་མདོ་སྟོད་མི་མང་ལ་ངས་ལག་གཉིས་ཐལ་མོ་སྦྱར་བྱས་ནས་ཇོ་རོང་པོ་དེའི་ནང་ལ་མཉམ་ཞུགས་མ་བྱེད་རོགས་ཞུ་ཡིན་རེད་བ། དེ་སོང་ཙང་ད་དེ་ངའི་སྐད་ཆ་དེ་གང་མང་མང་ཅིག་བརྒྱུད་སྐུར་བྱེད་རོགས་བྱེད་རོགས། འཛམ་བུ་གླིང་ལ་བརྒྱུད་སྐུར་བྱེད་རོགས་བྱེད། ངས་དེ་ན་དབྱིན་ཇི་ནང་དུ་བཤད་རྒྱུ་རེད་བ། དེ་སོང་ཙང་། ད་དེ་འདྲ་བྱས་ན་ང་ཚོ་བཟོད་སྒོམ་བྱེད་ཡ་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་ལ་ཞུ་ཐག་ཆོད་ཞུ་དགོས་རེད། དེ་སོང་ཙང་སྐྱབས་མགོན་རིན་པོ་ཆེ་ཞུ་ཐག་ཆོད་ཞུ་དགོས་རེད། ད་ཇོ་རོང་པོ་ཞུ་དགོས་རེད། སྐྱབས་མགོན་རིན་པོ་ཆེ་ད་ཅིག་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བདག་ཉིད་ནི་ཞལ་མཛད་སྤྱོད་པའི་མངོན་ཤེས་ཡོད་ན་མཁྱེན་དགོས་ཀྱི་རེད་བ། དངོས་གནས་དྲང་པོ་དྲང་རྐྱང་བདེན་པ་བདེན་རྐྱང་ཤེས་ཡོད་ད། ངས་ལབ་སོང་ན་ངས་བླ་མ་དང་སློབ་མ་ཟེར་ནས་ཅི་ཡོད་ཆེ་ཆུང་རྩ་བ་ཉིད་ནས་བརྩི་གི་མ་ད། ངས་སྐད་ཆ་བདེན་པ་དོན་གྱི་དྲང་པོ་དྲང་རྐྱང་ཤེས་ཡོད་ད། ཇོ་རོང་པོ་ཤེས་ཀྱི་རེད། ཁམས་པ་མི་གཅིག་གིས་གཅིག་བྱས་གཉིས་བྱས་ལ་སྐྱབས་མགོན་རིན་པོ་ཆེ་ཐུགས་དགོངས་པ་ཚོམས་སོང་། གཅིག་བྱས་ལ་དགོངས་པ་ཚོམས་སོང་ལབ་ནས་གཅིག་སྤྱན་ཆབ་ཤོར་སོང་ལབ་ཡ་གྱི་རོ། མདོ་སྨད་དབུས་གཙང་གཉིས་ཀྱི་བསྟན་པ་མགོ་ནས་བཤིག་བསྡད་པའི་སྐབས་སུ་དགོངས་པ་ཚོམ་ཡ་མི་འདུག་སྤྱན་ཆབ་ཤོར་ཡ་མི་འདུག་ཇོ་རོང་པོ་ལགས་སོ། དེ་འདྲ་བྱེད་བསྡད་པའི་སྐབས་སུ་ང་ཚོ་ཇོ་རོང་པོ་བློ་ཕམ་འདུག་ད། ཇོ་རོང་པོ་བློ་ཕམ་འདུག་སྐད་ཆ་བདེན་པ་དོན་གྱི་དྲང་པོ་དྲང་རྐྱང་ཞིག་ཡོད་ད། ང་སྤྱི་ཚོགས་ནང་ལ་དོན་ཤེས་པ་ཚོ་ངས་ཆེ་ཆུང་ལྟ་གི་མ་རེད་ད། བདེན་པ་དོན་གྱི་དྲང་པོ་དྲང་རྐྱང་མ་བྱས་བར་དུ་ཇོ་རོང་པོ་ལགས་སོ། ང་ཞེད་དགོས་ཡ་འཇིགས་དགོས་ཡ་སུ་གཅིག་མེད་ད། བདེན་པ་བྱས་སོང་ན་དངོས་གནས་ཁོ་རང་། སྐྱབས་མགོན་རིན་པོ་ཆེས་གསུངས་ཡོད་རེད། བླ་མ་ཡིན་ལབ་དུས་བླ་མ་ལ་ཆེ་མཐོང་སྤྲད་དགོས་ཡོད་ན་སོ་སོའི་བྱེད་སྟངས་དང་སྤྱོད་པ་དེ་ཚོ་བླ་མའི་སྤྱོད་པ་བྱེད་དགོས་རེད། དེ་མ་གཏོགས་ང་བླ་མ་ཡིན། ང་ལ་ཆེ་མཐོང་དགོས། ང་ལ་གུས་ཞབས་བརྩི་བཀུར་དགོས་ལབ་ན་ཧམ་པ་ཆེ་དྲགས་རེད་ཟེར་སྐྱབས་མགོན་རིན་པོ་ཆེས་ཞལ་མ་གསུང་དགོས་རེད་བ། དེ་སོང་ད། ད་སྐྱབས་མགོན་རིན་པོ་ཆེ་ཞལ་གཟིགས་རོགས་གྱིས། ཞལ་གཟིགས་ཡག་གི་དུས་ཚོད་སླེབས་འདུག་ལབ་ཡིན་ད། ཇོ་རོང་པོ་ལབ་ཡིན། དེ་མ་གཏོགས་ད་ཅིག་ཁམས་པ་མགོ་གཉིས་མ་དེ་ཚོ་ད་ཆབ་སྲིད་ཐོག་ནས་གོ་རྟོགས་ཤེས་རྟོགས་མེད་འདུག་རེད་བ། དེ་ནས་ཅིག་གང་ཡང་མེད་ཆོག་དེ་ཚོ་འགྲིག་གི་ཡོད་རེད། ང་ཚོ་རྩ་བ་ཉིད་འགྲིག་མི་འདུག་ད། དེ་འདྲ་སེ་བརྙས་བཅོས་བཏང་བསྡད་པ་ག་སོང་ཇོ་རོང་པོ་འགྲིག་མི་འདུག་དེ་སོང་ལ་ད་ཡིན་གཅིག་མིན་གཅིག་ངས་སྐད་ཆ་བཤད་རྒྱུ་དང་གང་མང་མང་ཁྱབ་སྤེལ་བྱེད་རོགས་བྱེད་ལབ་ཡིན་ད། 2026གི་འོས་ཤོག་ལ་ཉིད་དུ་དབུས་གཙང་དང་མདོ་སྨད་གཉིས་ཀྱི་རྐུན་མ་ཇག་པ་གཡོ་སྒྱུ་ཁྲམ་གསུམ་ཁོ་རང་སྒོ་ནས་ང་ཚོ་གི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་མཐའ་གཅིག་ཏུ་བ་དམིགས་སུ་བཀར་ནས་ཕམ་ཁ་སྤྲད་ཡས་ཀྱི་བེད་ཀུན་སློང་དེ་ཁྱེར་ནས་དང་པོ་ནས་འགོ་བཙུགས་དུས་དེ་འདྲས་ཀྱི་འགོ་བཙུགས་སོང་ཨ། དེ་ནས་སྤེན་པ་ཚེ་རིང་གིས་ད་ཅི་དངོས་གནས་ཁོ་རང་གི་འོས་ཤོག་གི་བེད་ནས་སྒྲིག་གཞི་དེ་འགལ་བའི་སྒོ་ནས་ལས་ཀ་ཁ་ཚ་བྱས་རུང་ལྷོ་ཕྱོགས་ལ་ཁོ་སྐྱག་པ་ཟ་འགྲོ་རེད། མི་མང་ལ་ཁང་པ་སྤྲད་ཡིན་གཅིག་སྤྲད་ཀྱི་གཉིས་སྤྲད་ཀྱི་ལས། ལོ་ལྔ་འདི་ཁོ་ལག་པ་སྟོང་པ་སྟོང་རྐྱང་འགྲོ་ནས་ཁང་པ་སྤྲད་ཡིན་ན་ཁོ་ལོ་ལྔའི་ནང་སྤྲད་དགོས་རེད་བ། དུས་ཚོད་རྫོགས་འགྲོ་བྱེད་པའི་སྐབས་སུ། དེ་ནས་སུད་སི་ལ་ཁོས་དཔེར་ན་ཅིག་སྐད་ཆ་བཤད་པའི་སྐབས་སུ་རྒྱ་མི་ལ་ཞུ་གི་ཅིག་ཁོས་གི་རྒྱ་མི་གིས་ང་ཚོ་གི་ཆོས་དང་རིག་གཞུང་ཚང་མ་རྩ་མེད་བཏང་བ་དང་ཅི་ཅི་ཅི་གཉིས་གཉིས་གསུམ་གསུམ་ཁ་སྐམ་པོ་ཚིག་སྐམ་པོ་ཙམ་གྱི་རེད། དེ་འདྲའི་གི་དཔེར་ན་རྒྱ་མི་གིས་ང་ཚོ་གི་ཆོས་དང་རིག་གཞུང་ཡོངས་རྫོགས་པ་རྩ་མེད་བཏང་རྗེས་དེ་འདྲའི་གི་དཔེར་ན་སེམས་ནང་ལ་ན་ཚ་ཡོད་ན་དེ་ནི་རྒྱ་མི་ལ་དགྲ་བོ་གི་འདུ་ཤེས་མེད་ལབ་ནས་ག་འདྲ་བཤད་དགོས་རེད་ཁོས། མི་ངན་དེ་འདྲ་ཅིག་ཡར་བཞག་ནས་ཁྱོད་རང་ཚོ་བསོད་བདེ་སྐམ་ཀྱོག་ཇོ་རོང་པོ་བོད་པ་ལ་ཉིན་དེ་བསོད་བདེ་ཡོད་ཡོད་མ་རེད། ཕྱོགས་བཞི་མཚམས་བརྒྱད་ལ་ད་རྒྱལ་ཁབ་མེད་ཀྱོག་ངོ་སྤྲོད་མེད་ཀྱོག་ལག་ཁྱེར་མེད་ཀྱོག་ལུང་པ་མེད་ཀྱོག་རོ་བ། ཕྱོགས་བཞི་མཚམས་བརྒྱད་ལ་ར་ལུག་དཔེར་ན་རི་ལ་ར་ལུག་རྒྱབ་བྱས་ཀྱོག་དུད་འགྲོ་ནང་བཞིན་བྱས་ཕྱོགས་བཞི་མཚམས་བརྒྱད་ལ་འཁྱམས་བསྡད་ར། ད་ལས་ཀ་བྱེད་སྟངས་དེ་འདྲ་བྱས་ན་བསོད་བདེ་བསོད་ནམས་ཅིག་ག་བ་ཡོང་གི་རེད། མདོ་སྟོད་མི་མང་ལ་ངས་ཇོ་རོང་པོ་ལག་གཉིས་ཐལ་མོ་སྦྱར་ནས་རོ་བ། ཉི་མ་སང་ཉིན་ནས་ཇོ་རོང་པོ་ལ་སོ་བོད་མིའི་སྒྲིག་འཛུགས་འདི་ནས་ཐོན་རོགས་བྱེད་ལབ་ཡིན་ད། ཇོ་རོང་པོ་ཐོན་རོགས་བྱེད་ལབ་ཡིན། ད་དུང་ངས་ཇོ་རོང་པོ་རེ་སྐུལ་ཞུ་ཡིན། ང་ནི་ཇོ་རོང་པོ་ཉི་མ་སང་ཉིན་གྱི་ངས་ཇོ་མོ་རང་བཙན་ལ་དེ་དེ་ལྟེབ་ཅིག་ཁོ་རེ་རྒྱག་ནས་བཞག་ཡིན་ད། ལོ་ལྔ་གི་ལ་དུ་ངས་རང་བཙན་ལ་དེ་དེ་ལ་ངས་ཇོ་རོང་མགོ་ལྕོག་ཁོ་རེ་བཏང་གི་མེད། ཡིན་ན་ཡང་བོད་ཀྱི་རྩ་དོན་སྒྲུབ་ཡ་དང་གསུམ་བཅུ་དུས་དྲན་དེ་ཚོ་མཉམ་ཞུགས་བྱེད་དགོས་འདུག་མི་འདུག་དེ་ལྟ་གི་ལྟ་གི་བྱས་རེད། རེད་བ། དེ་ཚོ་ད་རང་བཙན་གཙང་མ་ལ་འཐབ་རྩོད་བྱེད་མཁན་དེ་ཚོ་ལ་ཕམ་ཁ་ཡག་ཐག་ཆོད་རག་ཡོད་ད་ལོ། ལྷ་རྗེ་རེད་རྣམ་རྒྱལ་སྒྲོལ་དཀར་ཆ་བཞག་པས་ན་དངོས་གནས་ཁོ་རང་ང་ཚོ་ད་ལྟ་བར་དུ་སོ་སོའི་རྒྱལ་ཁབ་དོན་དག་ལ་དངོས་གནས་ཁོ་རང་རང་སྲོག་དཔེར་ན་བློས་བཏང་མཁན་རེད་བ། སྐུ་ལུས་མེ་སྲེག་བཏང་མཁན་དེ་ཚོ་ལ་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་རང་བཙན་གཙང་མ་ལ་འཐབ་རྩོད་བྱེད་མཁན་ལ་དང་མོ་རང་རང་བཙན་གཙང་མ་ལ་འཐབ་རྩོད་བྱེད་པའི་རྒྱུ་མཚན་གྱིས་ད་ལོ་འོས་ཤོག་ཐོག་ལ་ཕམ་ཁ་རག་ཡོད་ར། ཕམ་ཁ་སྤྲད་ཡོད་ར་ད་ཇོ་རོང་པོ་རེད། དེ་སོང་ཙང་། དེ་སོང་ཙང་ད་ཅིག་དབུས་གཙང་མི་མང་ལ་ཉེ་དེ་ད་ག་འདྲས་ཅིག་ཡོད་ས་རེད་བ། ཀླད་སྟོང་ཡིན་དེ་མིན་རེད་བ། སོ་སོ་ངོས་ནས་ད་ཅིག་འོས་ཤོག་གི་དཔེར་ན་དེ་ལ་དཔེར་ན་སྲིད་སྐྱོང་གི་འོས་མི་ཡང་དག་པ་ཅིག་བླང་ཡ་ཡོད་མ་ར། ད་དངོས་གནས་ཁོ་ར་ཚུལ་དང་ལྡན་པའི་སྒོ་ནས་ཆོལ་གསུམ་བོད་རིགས་སྤུན་ཟླ་གཅིག་ཏུ་བསྒྲིལ་ནས་ཁྲིད་དེ་ཉིད་དངོས་གནས་ཁོ་ར་བོད་མི་རིགས་དང་ཤ་ཚ་སོན་ནས་ཡོད་རྒྱུ་བོད་ཀྱི་རྩ་དོན་ག་དུས་སྒྲུབ་དགོས་ཀྱི་དཔེར་ན་དགོས་པའི་སྐབས་སུ་ག་དུས་ཡང་བཞེངས་ད་ངས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དེ་ད་ལྟ་ལོ་སྤྱི་འཐུས་ནས་མར་ཕུད་རེད་བ། ད་དེ་གི་ཐབས་ཇུས་དེ་ཡོད་དཔེར་ན་ཁོ་ཚོ་གི་ཇུས་ངན་པ་དེའི་དམིགས་ཡུལ་དེ་ང་ཚོ་ཧ་གོ་བ་བྱེད་དགོས་རེད་ད། དེ་ཚོ་དེ་ལ་ང་ཚོ་གི་མདོ་སྟོད་མི་མང་མང་པོ་བསམ་བློ་བཏང་དགོས་རེད་ད། མདོ་སྟོད་མི་མང་ལ་ཉེ་དེ་བདེན་པ་དོན་གྱི་དྲང་པོ་དྲང་བཞག་ལམ་ཁ་ལ་འགྲོ་མཁན་ཡིན་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མར་ཕུད་པ་དེ་ལ་ང་ཚོ་གི་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ལོ་ལྔའི་དཔེར་ན་སྤེན་པ་ཚེ་རིང་འདིའི་གཞུང་ནང་ལ་མ་བསྡད་པ་བྱས་ནས་ང་ཚོ་ཕྱི་ལོགས་ལ་ཐོན་ཡོང་གི་ད་ཐོན་རོགས་བྱེད་ཟེར་ངས་དེ་རེ་འདུན་ཞུ་ཡིན་རེད་བ། ཐུགས་རྗེ་ཆེ་རེད་བ། ད་དེ་ངས་བཤད་རྒྱུ་སྐད་ཆ་དེ་གང་མང་མང་བརྒྱུད་སྐུར་བྱེད་རེ་ཞུ་ཡིན། ཐུགས་རྗེ་ཆེ།